བོད་མིའི་སྒྲིག་འཛུགས་བཀའ་ཤག་གི་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་མི་ན་ལི་ཁུལ་དུ་དད་ལྡན་མང་ཚོགས་5000ལྷག་ལ་ཆོས་འབྲེལ་མཛད་འདུག། རྒྱ་ནག་གཞུང་གིས་ཧོང་ཀོང་གི་ཐག་ཉེ་རུ་དྲག་ཆས་ཉེན་རྟོག་མི་སྣ་འགྲེམས་འཇོག་བྱས་ཡོད་པར་ཨ་མི་རི་ཀས་སེམས་འཚབ་ཡོད་པ་བསྟན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་6པའི་ཚེས་17དང་སྤྱི་ལོ་2019ལོ་ཟླ་བ་8པའི་ཚེས་17རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་8པའི་ཚེས་16ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་དང་གཙོ་སྐྱོང་གནང་བའི་འོག་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་མཛད་སྒོར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་། ཁྲིམས་ཞིབ་པ་ཆེ་བ་བཀའ་རྒྱལ་དོན་གྲུབ་ལགས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་13ནས་ཡོང་བའི་ལོ་25ནས་35བར་གྱི་གཞོན་སྐྱེས་100ཐམ་པ་འཛོམས་ཡོད་པ་རེད། སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་སྔ་མོའི་ལོ་རྒྱུས་ནས་ད་ལྟའི་གནས་སྟངས་དང་འབྱུང་འགྱུར་འཐབ་རྩོད་རྒྱུན་འཁྱོངས་བྱེད་ཐབས་སྐོར་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་དང་ཡི་གེས་མཚོན་རིག་གཞུང་སྲུང་སྐྱོབ་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་50འི་འཆར་སྣང་དང་། དེ་ཡི་དགོས་པ་རྒྱུ་མཚན། ད་ལྟའི་བོད་ཀྱི་གནས་བབ་སོགས་ཀྱི་ཐད་ཚོགས་བཅར་བ་རྣམས་ལ་ངོ་སྤྲོད་གནང་ཡོད་པ་རེད། ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞོན་སྐྱེས་རྣམས་ནི་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་དང་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་མཁན་གཙོ་བོ་ཡིན་དགོས། གཞོན་སྐྱེས་ཚོས་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དང་བཀའ་ཤག་གི་ལས་དོན་སོགས་ལ་རྒྱུས་མངའ་ཡོང་ཆེད་50འི་གཞོན་སྐྱེས་ཚོགས་འདུ་འདི་ལྟ་བུ་ཞིག་གོ་སྒྲིག་བྱས་པ་ཡིན་པ་འགྲེལ་བརྗོད་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་སྐད་མ་ཤེས་ན་ངོ་ཚ་ཡ་རེད་ལབ་ཀྱི་ཡོད། བོད་པའི་མི་ཞིག་གིས་བོད་སྐད་ཤེས་པའི་ཐོག་ནས་སྐད་ཡིག་བརྒྱ་སྟོང་ག་ཚོད་ཤེས་པ་ཡིན་ན་དཔེ་དང་རྒྱན་རེད་ལབ་ཀྱི་ཡོད། དེ་ཙང་ད་ལྟ་དེ་བོད་སྐད་མ་མཁྱེན་པ་འདི་འདྲ་ཡིན་ན་ད་ལྟ་བར་དུ་དམིགས་བསལ་ཡིན་པ་བྱས། མ་འོངས་པ་ལ་དམིགས་བསལ་འདི་འདྲ་ཞིག་མེད་པ་བཟོ་དགོས་དེ་ཞེ་པོ་ཞིག་གལ་ཆེན་པོ་རེད། ནམ་ཞིག་ལ་བོད་པའི་མི་འདི་བོད་པའི་གི་སྤྱི་ཚོགས་ནང་ལ་མ་ཚུད་པའི་ཉེན་ཁ་འདི་འདྲ་ཡོང་སྲིད་ཀྱི་རེད། སྔོན་མ་90གོ་གྲངས་འདིར་མ་ངས་ཀ་ཏོ་སྒང་གསུམ་འདིར་མ་བཤད་མྱོང་། ག་རེ་ཟེར་དགོས་རེད། ཕ་མ་ཚོས་ཀྱིས་སྤུ་གུ་ཚོ་ལ་བོད་སྐད་རྒྱབ་མ་བཅུག་པ་ཡིན་ན། ད་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཕ་མ་འདི་གས་འདི་ལ་ཉེས་པ་ཉེས་འཛུགས་བྱེད་ཀྱི་ཉེན་ཁ་ཡོད་ད། འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་50འི་ཚོགས་འདུ་འགོ་འཛུགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། བོད་ཀྱི་གཞོན་སྐྱེས་རྣམས་ལ་ཡང་མ་འོངས་པའི་བོད་དོན་རྒྱུན་གནས་ཐུབ་པ་ལ་ཡང་འགན་འཁྲི་ཆེན་པོ་ཡོད་པ་བཀའ་སློབ་གནང་སོང་། ང་ཚོའི་སྐབས་ལ་གོང་ས་མཆོག་བཀའ་དྲིན་བརྟེན་ནས་ད་གོང་ས་མཆོག་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་ཝ་ཤིང་ཊོན་ཌི་སི་རྒྱབ་སྐྱོར་དགོས་ཀྱི་འདུག་གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཕེབས་རོགས་གནང་། ཡུ་རོ་པིན་ཡུ་ནི་ཡན་ནས་རྒྱབ་སྐྱོར་དགོས་ཀྱི་འདུག་གོང་ས་མཆོག་ཕེབས་རོགས་གནང་། རྒྱ་གར་གཞུང་ནས་རྒྱབ་སྐྱོར་དགོས་གོང་ས་མཆོག་ཕེབས་རོགས་གནང་། གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་བཞག་དུས་སྒང་ལ་ང་ཚོ་རྒྱབ་སྐྱོར་རག་བསྡད་ཡོད་རེད། བོད་དོན་ལ་མཐོང་རག་བསྡད་ཡོད་རེད། བོད་དོན་སྐོར་ནས་ཤེས་ཀྱི་ཡོད་རེད། ད་རྣམ་པ་ཚོ་གི་གནས་སྟངས་ད་གིན་ཞུས་པ་རེད། 50རྣམ་པ་ཚོ་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གོང་ས་མཆོག་ཕྱི་རྒྱལ་ཕེབས་ཡ་ཧ་ལམ་ཡོད་མ་རེད། ད་ཨ་རི་ལ་ང་ཚོ་ག་འདྲས་རྒྱབ་སྐྱོར་འཚོལ་གི། ཁེ་ན་ཌ་ལ་ག་འདྲས་འཚོལ་གི། སུའུ་ཙེར་ལན། ནོར་ཝེ། ཌེན་མཱག། ཇར་མ་ནི། ག་འདྲས་རྒྱབ་སྐྱོར་མུ་མཐུད་འཚོལ་གི། བོད་དོན་གནད་དོན་དེ་མུ་མཐུད་ནས་གནས་པ་ག་འདྲས་བྱེད་གི། ད་དེ་རྣམ་པ་ཚོ་སྐབས་ལ་དངོས་སུ་ཆགས་ཀྱི་རེད་ད། རྣམ་པ་ཚོ་གི་རིག་པ་བསྒྲིམས་བྱས། དཀའ་ལས་བརྒྱབ་བྱས། དེ་སྔ་ནང་བཞིན་བོད་དོན་གྱི་གནད་དོན་དེ་འཛམ་གླིང་སྡིངས་ཆ་ལ་ཡོད་པ་ནང་བཞིན་མུ་མཐུད་ནས་གནས་ཐུབ་པ་ག་འདྲས་བྱེད་གི། དེ་ཚོ་རྣམ་པ་ཚོ་འགན་དེ་དཔེ་ཆེན་པོ་ཡོད་རེད་ད། ཐེངས་འདིའི་གཞོན་སྐྱེས་50འི་འཆར་སྣང་འདིའི་ནང་བརྗོད་གཞི་འདྲ་མིན་བཞི་ཡོད་པ་ལས་གཅིག་སྟེ། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་འགན་འཁུར་བཞེས་ཕྱོགས་དང་། འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས། དེ་བཞིན་ནུས་པ་མཉམ་སྤུངས་བྱ་ཐབས་སོགས་ཀྱི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག་ཅིང་། ཨོ་སི་ཀྲུ་ལི་ཡ་གཞུང་གི་ནང་ཕྱག་ལས་གནང་བཞིན་པ་དང་། ཐེངས་འདིའི་ཚོགས་འདུར་གཏམ་བཤད་པ་རེང་ག་དཔོན་ཚང་གཞན་ཕན་ལགས་ཀྱིས། སྤྱིར་འཛམ་གླིང་ནང་གཞུང་དང་སྒྲིག་འཛུགས་དུ་མ་ཞིག་ཡོད་པའི་ཁྲོད། བོད་མིའི་སྒྲིག་འཛུགས་ནི་གདེང་སྤོབས་སྐྱེ་འོས་པའི་སྒྲིག་འཛུགས་ཤིག་ཡིན་པ་ཁོང་གིས་འགྲེལ་བརྗོད་དེ་ལྟར་གནང་གི་འདུག། ང་ཚོ་དྲང་པོ་ཞིག་སྒྲིག་འཛུགས་འདི་དངོས་གནས་སྤོབས་པ་བྱེད་དགོས་ཀྱི་རེད་ཤག་ང་ཚོ་ད་best global best practice ལ་ལྟ་གི་རེད་བ། དངོས་གནས་ད་འཛམ་གླིང་གཞན་དག་ག་བ་བསྡུར་བ་ཡིན་ན་དྲག་མེད་ན་སྐྱོ་བ་དེ་མི་འདུག་ཡིན་ན་ད་ངའི་རྨོ་མོ་ལ་གསུངས་པ་ནང་བཞིན་ག་དུས་ནས་ཡར་རྒྱས་ལ་ཐར་ཡོད་མ་རེད། དེ་ཡིན་དུས་ད་ཅི་བྱས་ན་ད་དུང་ཡར་རྒྱས་འགྲོ་སྲིད་པ་རེད། ཕྱི་རྒྱལ་ཁག་ལ་ཨ་ནི་ཡོད་རྒྱུ་གི་ཨ་ནི་ད་ལོ་གཞོན་གཞོན་ཚོ་གི་སློབ་སྦྱོང་ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོའི་བསམ་བློ་ག་རེ་རེད་འདུག་ཁོང་ཚོའི་དམིགས་ཡུལ་ག་རེ་རེད་འདུག་ཨ་ནི་ང་ཚོའི་བར་དུ་ལ་གོ་བསྡུར་ག་རེ་ཡོང་གི་འདུག་འོ་འདི་གཙོ་བོ་བྱས་ནས་ད་ད་ལྟ་འདི་ལ་གོ་སྐབས་ལེན་ཡིན། བོད་དོན་ཞུ་གཏུག་ཁག་ལ་ཡང་འཛུལ་ཞུགས་བྱས་ནས་ང་ཚོའི་དམིགས་བསལ་ད་ཅིག་གྲོས་ཚོགས་འཐུས་མི་ཁག་རེད། ཁོ་རང་ཚོ་ལ་ཡང་ཅིག་བོད་དོན་གྱི་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། ད་གྲོས་ཚོགས་འཐུས་མི་མང་ད་གསར་པ་སླེབས་དུས་ཙམ་པ་ལོ་ན་ཆུང་ཆུང་ཁག་ཞིག་མང་ཆེ་གིས་བོད་དོན་ཐོག་ལ་ཡང་ཅིག་ད་ཅིག་དོ་སྣང་ལ་ནས་དམིགས་བསལ་ཁོ་ཚོས་མཁྱེན་རྟོགས་མེད་དུས་ཙམ་པ་ང་ཚོའི་ངོས་ནས་ཡང་ཅིག་བོད་དོན་ཐོག་ལ་གནས་ཚུལ་ཅིག་སྙན་སེང་ཞུ་ཡས་རེད། ཨ་ནི་མ་འོངས་པ་གྲོས་ཚོགས་ཁོ་རང་ཚོ་གྲོས་ཚོགས་ནང་ལ་ཡིན་ན་ཅིག་བོད་དོན་ཐོག་ལ་ཡང་ཅིག་ཨ་ནི་ཅིག་རྒྱབ་སྐྱོར་སློང་ཡས་ར་དེ་འདྲའི་གི་ཐོག་ནས་ང་ཚོས་ཨ་ནི་ད་གལ་ཆེན་པོ་མཐོང་གི་འདུག་ང་ཚོའི་ངོས་ནས་གཞོན་སྐྱེས་ངོས་ནས་ཤུགས་རྒྱག་ད་ཟླ་ཉིན་ཡིན་ན་ང་ཚོ་ལོ་20་ནས་40་རེད། ད་ལོ་ལོ་20་ནས་35་ཙམ་བྱས་ད་ཡོད་རེད། ཨ་ནི་འདིའི་ནང་ནས་ད་གལ་ཆེ་ཡ་གཅིག་ནང་ལ་ག་རེ་ཡོད་ཟེར་ན། ཨ་ནི་ཚང་མ་གཞོན་སྐྱེས་སློབ་སྦྱོང་ཡོད་པ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མྱོང་མཁན། ད་ག་ནང་བཞིན་གྱི་ཨ་ནི་བོད་པའི་གི་བོད་རྩ་དོན་དོན་དག་ལ་ལས་འགུལ་སྤེལ་མྱོང་མཁན་འདུག་སེ་བྱས་བྱས་ཚོགས་བཅར་འདུག་སེ་ཕེབས་བསྡད་ཡོད་རེད། ལྔ་དང་50འི་གཞོན་སྐྱེས་ཚོགས་འདུ་ནི་རྒྱལ་སྤྱི་ཡོངས་ནས་བོད་དོན་ཐོག་ཕྱག་ལས་གནང་མྱོང་མཁན་བོད་ཀྱི་གཞོན་སྐྱེས་རྣམས་བསྡུ་སྐོང་གིས་ཕན་ཚུན་དབར་བསམ་འཆར་བརྗེ་ལེན་དང་ཉམས་མྱོང་དང་ཤེས་ཡོན་བརྗེ་ལེན། དེ་བཞིན་བོད་ཀྱི་རང་དབང་འཐབ་རྩོད་དང་འབྲེལ་བའི་གོ་སྐབས་དང་དཀའ་ངལ་སྐོར་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་13་ཉིན་རྒྱ་གར་བྱང་ཕྱོགས་མི་ན་ལི་ཁུལ་དུ་དད་ལྡན་མང་ཚོགས་5000་ལྷག་ལ་ཆོས་འབྲེལ་དབུ་འཛུགས་གནང་ཡོད་ཅིང་། ༸གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་དུས་རྟག་ཏུ་ཆོས་ལ་དད་པ་བྱེད་མིན་སོ་སོའི་ཁམས་དང་མོས་པ་ལ་རག་ལས་ཡོད་པ་མ་གཏོགས། ཆོས་དད་མེད་མཁན་ཚོས་ཆོས་བྱེད་དགོས་པ་དང་། ནང་པ་སངས་རྒྱས་པའི་ཆོས་འདི་ཡག་པོ་རེད་ཞེས་རྩ་བ་ཉིད་ནས་གསུང་གི་མེད་པ་བཀའ་གནང་བ་དང་ཆབས་ཅིག་ཆོས་ལུགས་ཚང་མ་མཐུན་སྒྲིལ་དགོས་པ་སོགས་ལམ་སྟོན་བཀའ་སློབ་སྩལ་འདུག་ཅིང་། མི་ན་ལའི་མང་ཚོགས་སྟོང་ཕྲག་མང་པོས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་གནང་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ཨ་ནི་ངས་ནམ་རྒྱུན་འཆར་ཅན་བྱས་འདི་ཟེར་བསྡད་ཀྱི་ཡོད། དེ་སངས་རྒྱས་པའི་ཆོས་ལ་དད་པ་བྱ་དང་མ་བྱ་ཟེར་དེ། སོ་སོའི་ཁམས་དང་མོས་པ་ལ་འཚམ་དང་མ་འཚམ་ཐོག་ནས་བསམ་བློ་བཏང་དགོས་རེད། རེད་མ་གཏོགས་ངས་འདི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ལུགས་མེད་མཁན་ཚོ་ལ་ཆོས་བྱེད་དགོས་རེད་ཟེར་གྱི་མེད། དེ་ཆོས་ཀྱི་ནང་ནས་ནང་པ་བྱེད་དགོས་རེད། ནང་པ་ཡག་ཤོས་རེད་ཟེར་གྱི་མེད། གྲྭ་ཚང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2019་ལོའི་ཕྱི་ཟླ་8་པའི་ཕྱི་ཚེས་13་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་གྲོང་ཁྱེར་མ་ན་ལི་ཁུལ་དུ་དད་ལྡན་སེར་སྐྱ་མང་ཚོགས་5000་ལྷག་ལ་ནང་ཆོས་ངོ་སྤྲོད་མཛད་པའི་སྐབས། ཆོས་ཞུ་བ་ཚོའི་ངོས་ནས་ཀུན་སློང་རྣམ་པར་དག་པ་ཞིག་འཁྱེར་བའི་ཐོག་ནས་ཆོས་ཞུ་དགོས་པ་དང་། དེ་ལྟར་མ་བྱུང་ཚེ་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་སྡིག་པའི་རྒྱུར་འགྲོ་ཉེན་ཡོད་པའི་སྐོར་བཀའ་སློབ་ཕེབས་འདུག། དེར་ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་ཡག་ཅིག། ཉན་པ་པོའི་ངོས་ནས་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་ཉན་ཡག་ཅིག། དེ་མེད་ན་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་ཡ་ཨ་ནི་ཆོས་ཁ་ད་སྡིག་པ་གསོག་ཡག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན་བླ་མའི་ངོས་ནས་ཆོས་བཤད་དུས་ཙ་ནས་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཅིག་དེ་འདྲས་ཀྱི་ཡང་ན་བསྙེན་བཀུར་དོན་དུ་གཉེར་ནས་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བཤད་པ་ཡིན་ན་བླ་མ་ལ་ཆ་བཞག་ནས་བཤད་རྒྱུ་ཆོས་བཤད་ཀྱི་ཡོད་རེད་དེ་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཆོས་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཐོབ་གྲངས་བསགས་ཡག་བཟོ་འདྲ་རེད་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་དཔེར་ན་ངས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་པ་ཡིན་ཟེར་ནས་ཡང་མི་ལ་ཕར་ཅིག་ཡང་ཆོས་ག་ད་འབུལ་བ་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ། མིང་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ། དེ་འདྲའི་གི་ཀུན་སློང་གི་ཐོག་ནས་ཉན་པ་ཡིན་ན་ཡང་ནོར་འཁྲུལ་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཀྱི་སྤྱི་བཤད་དང་འབྲེལ་ནས་ནང་ཆོས་ངོ་སྤྲོད་མཛད་པ་དང་ཆབས་ཅིག་ཆོས་ལུགས་བྱེ་བྲག་སོ་སོའི་ཁམས་དང་མོས་པ་མི་འདྲ་བ་ཡོད་དུས་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་ནའང་བསྒྲུབ་བྱ་གཅིག་གྱུར་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དེ་ཆོས་ལུགས་ཚང་མའི་ནང་གསུངས་ཡོད་པ་བཀའ་གནང་འདུག། ད་རེས་ཁ་སང་དུས་ཚོད་དུས་རབས་21པའི་ནང་ལ་སྤྱིར་ཨེ་ནི་ཆོས་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་མཁན་ཚོ་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་ཡ་ཅིག་དེ་འདྲ་ཅིག་གི་དུས་ཚོད་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དང་སྤོབས་པ་མཐོན་པོའི་ཐོག་ལ་ཡ་ཚན་རིག་པ་མཉམ་དུ་ལ་ལག་པ་སྦྲེལ་ནས་ཕན་ཚུན་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ཆགས་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་སྤྱིར་ཆོས་ཚང་མ་ལོག་གི་མི་བརྩེ་བ་དང་བྱམས་བརྩེ་ཨ་ནི་བཟོད་པ་ཆོག་ཤེས་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་མི་ལ་ཡ་བརྩེ་བ་དགོས་ཀྱི་ཡོད་རེད་པ། མི་ཙམ་དུ་མ་ཟད་པའི་དུད་འགྲོ་ཡིན་ནའི་བརྩེ་བ་ལ་དགའ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མས་བརྩེ་བ་ཟེར་མཁན་དེ་གལ་ཆེན་པོ་ལ་བརྩིས་པའི་ནང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོད་དོ་ཅོག་གིས་ཨ་ནི་བརྩེ་བ་ཟེར་ཡ་དེ། Loving kindness ཟེར་ཏེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཡང་ཟླ་འདིའི་ཕྱི་ཚེས་14ཉིན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདི་ཁུལ་དུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་བའི་སྐབས། རྒྱལ་སྲས་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནི་རང་གཅེས་འཛིན་ལ་སྐྱོན་དང་གཞན་གཅེས་འཛིན་ལ་ཡོན་ཏན་དུ་འཛིན་པའི་བསམ་གྱིས་མི་ཁྱབ་པའི་གཞུང་ལུགས་ཤིག་ཡིན་པ་བཀའ་ཕེབས་འདུག། བྱང་ཆུབ་སེམས་སྦྱོང་གི་སྐོར་ལ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ཡོད་རེད་ལ། བདག་གཞན་མཉམ་བརྗེ་འདི་ནང་གསུངས་ཡོད་རེད་ལ། རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། ཨ་ནི་བཞི་བརྒྱ་པའི་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཤུགས་ཆེན་པོ་གསུངས་ཡོད་རེད། དེ་ཚོ་ཡིན་ནའི་དཔེ་དེ་དམིགས་ཕུགས་ནས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་པའི་སྒོ་ནས་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡག་གི་ད་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ད་རྨད་དུ་བྱུང་བ་སྤྱོད་འཇུག་རང་རེད་ཤག། བསམ་གྱིས་མི་ཁྱབ་པ་རེད། ཞི་བ་ལྷས་སྤྱོད་འཇུག་བརྩམས་ནས་དུས་ད་ལྟ་བར་དུ་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་ཀྱི་གཞུང་དེ་ལས་ལྷག་པ་ཅིག་བྱུང་མྱོང་ཡོད་མ་རེད། ཡང་སྐབས་དེར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱུན་དུ་སྤྱོད་འཇུག་ལ་བསླབ་པ་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་ཕེབས་ཡོད་པའི་ཁར། གཞན་དོན་སྒྲུབ་རྒྱུའི་བསམ་བློ་ནི་གཞན་དང་མི་འདྲ་བའི་སྙིང་སྟོབས་ཅན་གྱི་བསམ་བློ་ཞིག་ཡིན་པ་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། བླ་མ་མཆོད་པའི་ནང་གསུངས་ཡ་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གསུངས་ཡ་དེ་ད་སྤྱོད་འཇུག་གཞུང་ཡག་པོ་ཞིག་ལྟོས་ལ། ངེས་པ་གཏིང་ནས་རྙེད་ཐུབ་ཡ་ཞིག་རེད། དེ་འདྲ་འདྲ་བོའི་ད་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་རོ་ཏོག་ཙམ་ཡོད་བསྡད་པ་ཅིག་གི་སེམས་ཤུགས་སྐྱེ་ཡོང་དུས་ཙང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་དེ་ལྟ་བུའི་ད་སྙིང་སྟོབས་ཡོང་གི་ཡོད་རེད། ནམ་མཁའ་ཇི་སྲིད་ཀྱི་བར་ལ་ཨེ་ནི། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཚང་མ་ལ་ཇོ་བོ་སེམས་ཅན་གྱི་དོན་དུ་བསྔོས་ནས་གཞན་དོན་སྒྲུབ་ཡ་ཞིག་མ་གཏོགས་གཞན་ང་ལ་གང་ཡང་མེད་བསམ་པ་ཞིག་གི་བློ་ཞིག་སྐྱེ་ཡོང་དུས་ཙང་ནས་གཞན་དང་མི་འདྲ་གི་ད་སྙིང་སྟོབས་ཤིག་སླེབས་ཡོང་གི་འདུག་ག། མགོན་པོ་གང་ཉིད་མཆོག་ནས་མཁས་ཆེན་ཞི་བ་འཚོ་ཚུད་པའི་དཔལ་ནཱ་ལེནྡྲའི་མཁས་པ་ཚོ་བོད་གངས་ཅན་ལྗོངས་ལ་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན་ཞིང་། ཚད་མ་རིག་པའི་གཞུང་དང་འབྲེལ་ནས་རྒྱུ་མཚན་ཡང་དག་བཀོད་དེ་རྩོད་པ་རྩོད་ནས་གཏན་ལ་ཕབ་པའི་གཞུང་ལུགས་འདི་དག་ད་ཆ་བོད་གངས་ཅན་ལྗོངས་ལ་མ་གཏོགས་གཞན་སུ་ལ་ཡང་མེད་པའི་སྐོར་བཀའ་ཕེབས་འདུག་ཅིང་། འཕགས་པ་ཀླུ་སྒྲུབ་མཆོག་གིས་མཛད་པའི་གཞུང་ལུགས་འདི་དག་ལུང་ཙམ་མ་ཡིན་པར་རིགས་པའི་ལམ་ནས་མཛད་བཞག་པའི་གཞུང་ལུགས་ཤིག་ཡིན་པའི་སྐོར་བཀའ་སློབ་འདི་ལྟར་ཕེབས་འདུག། དཔལ་མགོན་འཕགས་པ་ཀླུ་སྒྲུབ་འདི་ཨེ་ནི། ཅིག་མདོ་དང་སྔགས་ག་རེ་ཐོག་ལ་ཡིན་ནའི་དངོས་གནས་དྲང་གནས་པའི་ཁུངས་བཅོལ་ས་པའི་རྣམ་གཞག་དེ་ཡིད་དུ་གསུངས་ཡོང་དུས་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པ་རིགས་པའི་ལམ་ནས་ད་གཏན་ལ་ཕབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། དེ་སྔོན་སྤྱི་ལོ་1966ལོ་ནས་76ལོ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་འཁོར་ཞིག་ཨ་མེ་རི་ཀའི་ཐེབས་རྩ་ཁང་ཞིག་ལ་ཞལ་འདེབས་གནང་ཡོད་པ་དེ། ད་ལྟ་ཚོང་ལས་ཁང་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1966ལོར་ཆིབས་འཁོར་Land Rover དེ་རིང་མིན་ཨ་མེ་རི་ཀའི་ནང་རིན་སྤར་ཐོག་ཚོང་སྒྱུར་གནང་རྒྱུ་ཡིན་འདུག། ཆིབས་འཁོར་རིན་སྤར་གྱི་ཚོང་སྒྱུར་དེ་ཐོ་འགོད་ནི་སྤྱི་ཟླ་7པའི་ནང་འགོ་འཛུགས་བྱས་ཡོད་པ་དང་། སྤྱི་ཟླ་8པའི་ཚེས་29ནས་སྤྱི་ཟླ་9པའི་ཚེས་1བར་དངོས་སུ་ཚོང་སྒྱུར་གནང་རྒྱུ་གཏན་འཁེལ་ཡོད་པ་རེད། ལོ་50ལྷག་འགོར་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་འཁོར་རིན་སྤར་ཚོང་སྒྱུར་བྱེད་མཁན་གྱི་ཁེ་ལས་ཁང་དེ་ནི་RM Sotheby's ཞེས་པ་དེ་ཡིན་པ་དང་། ༸གོང་ས་མཆོག་གི་ཆིབས་འཁོར་དེ་ཐོག་མར་སྤྱི་ལོ་1966ལོ་བལ་ཡུལ་ནས་བཞུགས་སྒར་རྡ་རམ་ས་ལ་གདན་འདྲེན་ཞུས་ཡོད་པ་དང་། ༸གོང་ས་མཆོག་ཡར་མར་ཕེབས་སྐྱེལ་ཆེད་དུ་བེད་སྤྱོད་བཏང་བའི་རྗེས་སུ། སྤྱི་ལོ་1976ལོ་ཆིབས་འཁོར་དེ་བེད་སྤྱོད་གཏོང་རྒྱུ་ མཚམས་འཇོག་པའི་རྗེས་སུ། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་གིས་ཕྱི་ལོ་2005གི་བར་དུ་ལྟ་རྟོག་གནང་རྗེས་ཆོས་འཁོར་དེ་ཨ་མི་རི་ཀའི་ནང་གདན་འདྲེན་བྱས་ཡོད་པ་རེད། ཕྱི་ལོ་2006གི་ལོར་གོང་ས་མཆོག་གིས་ཆོས་འཁོར་དེ་ཆ་ཚང་བཟོ་བཅོས་གནང་ནས་དེའི་འཕྲུལ་འཁོར་གསར་བ་དང་ནང་ཆས། ཐ་ན་རྩི་དང་འཁོར་ལོ་སོགས་ཆ་ཚང་བཟོ་བཅོས་གནང་བའི་རྗེས་སུ་ཏཱ་ལའི་བླ་མ་ཐེབས་རྩ་ཁང་ལ་ཞལ་འདེབས་གནང་འདུག་ཆོས་འཁོར་དེའི་དེབ་སྐྱེལ་ཨང་གྲངས་HIM755ཞེས་པ་དེ་རང་འཇགས་བཞེངས་བསྡད་ཡོད་པ་དང་། ཆོས་འཁོར་དེའི་ཐོག་མའི་རིན་གོང་སྤར་ཚད་ཨ་སྒོར་འབུམ་གཅིག་ནས་འབུམ་གཅིག་དང་ཕྱེད་ཀ་བར་ནས་འགོ་འཛུགས་གནང་རྒྱུ་ཡིན་པ་རེད་འདུག་ཚེས་15ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་མཆོག་གིས་ཕྱག་ཕུལ་བའི་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་ཚོས་རྒྱ་གར་རང་བཙན་གྱི་ཉིན་མོ་ཐེངས་73པ་སྲུང་བརྩི་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོ་བོར་བྱས་པ་གི་བཀའ་བློན་རྣམ་པ་གི་ངོས་ནས་དེ་རིང་རྒྱ་གར་རང་བཙན་ཐེངས་མ་73པ་དེ་སྲུང་བརྩི་བྱས་པ་དང་འབྲེལ། སྲིད་སྐྱོང་མཆོག་ནས་ཧོང་ཀོང་གི་ནང་དུ་དམངས་གཙོ་དང་རང་དབང་འཐབ་རྩོད་གནང་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་པ་དང་། དེ་བཞིན་དུ་རྒྱ་ནག་གི་ཕྱོགས་ནས་དམག་མི་མང་པོ་ཅིག་ཧོང་ཀོང་གི་ནང་ང་ད་དྲག་གནོན་བྱ་རྒྱུ་ལ་གྲ་སྒྲིག་བྱས་བསྡད་ཡོད་པ་ལ་སེམས་འཚབ་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། First of all, I would like to express solidarity to those advocates of democracy and freedom in Hong Kong. Some Chinese troops are moving towards the border of Hong Kong. That's very disturbing. བཙན་བྱོལ་བོད་མི་རྣམས་ནས་རྒྱ་གར་རྒྱལ་ཁབ་ལ་སྤྱི་ལོ་1947གི་ལོ་གི་ཟླ་བ་8པ་གི་ཚེས་པ་15ཉི་མ་རང་བཙན་ཐོབ་ཡོད་པར་བརྟེན། ཉི་མ་འདིར་ལོ་རྟག་པར་རྒྱ་གར་རྒྱལ་ཡོངས་སུ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་གནང་གི་ཡོད་པ་བཞིན། ད་ལོར་ཡང་སྤྱི་ཟླ་8པའི་ཚེས་པ་15ཉི་མ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རང་བཙན་ཉིན་མོ་དང་སྐབས་བསྟུན། རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་དང་རྒྱ་གར་རྒྱལ་ཁབ་ཡར་རྒྱས་ལམ་ལྷོང་ཡོང་བ་གི་སྨོན་འདུན་གནང་གི་འདུག། ཆོས་རིག་གཞུང་སྐད་ཡིག་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཨ་ནི་མགོ་བཀྱགས་སེ་ལངས་ཐུབ་པ་འདི་རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ནས་ཡིན་དུས་སྐབས་ལ་ནི་ད་རེས་ངས་བོད་མི་སྒྲིག་འཛུགས་ཚབ་བྱས་བྱས་རྒྱ་གར་གཞུང་མང་གཉིས་ཀ་ལ་ཐུགས་རྗེ་གནང་ཞུས་པ་དང་སྦྲགས། རྒྱ་གར་གྱི་རྒྱལ་ཁབ་ཀྱི་དཔལ་འབྱོར་རེད། ཆབ་སྲིད་རེད། གནས་སྟངས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཨ་ནི་བྱ་བ་ལམ་ལྷོང་དང་ཡར་རྒྱས་འགྲོ་བར་ཤོག་ཞེས་ཞུ་ཡ་དེ་ཡིན། བདག་ཉིད་ཆེན་པོ་གྷན་དྷི་ཡིས་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་རྒྱ་གར་རང་བཙན་ཐོབ་ཡོད་པས། བོད་མི་ཚོས་ཀྱང་འཚེ་མེད་ཞི་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ངམ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གིས་རྩོད་ཀྱི་ཡོད་པ་དང་། རྒྱ་གར་རང་བཙན་གྱི་ཉི་མ་འདི་ནི་བོད་མི་ཚོར་ཧ་ཅང་གལ་ཆེན་དང་། བོད་མིའི་རྩ་དོན་ཞི་བའི་ལམ་ནས་འགྲུབ་རེ་གནང་གི་ཡོད་པ་གསལ་སྟོན་གནང་གི་འདུག། རྒྱ་གར་ཞི་བའི་ལམ་ཐོག་ནས་ལམ་ལྷོང་འགྲུབ་རེད། ཨ་ནི་ང་རང་ཚོའི་རེ་བ་ལ་ཨ་ནི་ཞི་བའི་ལམ་ཐོག་ནས་ང་ཚོ་གི་རྩ་དོན་འགྲུབ་པ་བྱས། ཨ་ནི་བོད་ནང་བོད་མི་གི་མངོན་འདོད་གོང་ས་མཆོག་བོད་ལ་ཨ་ནི་གདན་འདྲེན་ཞུ་ཐུབ་ཡ། ཨ་ནི་བོད་མི་གི་རྨང་གཞི་གི་རང་དབང་བསྐྱར་གསོ་བྱེད་ཐུབ་ཡ་དེ་ཡོང་བ་ཤོག་ཞེས་ཞུ་གི་ཡིན་ལགས། རྒྱ་གར་རང་བཙན་གྱི་ཉིན་མོ་འདིར་རྒྱལ་ས་ལྡི་ལི་གི་ནང་མཛད་སྒོ་དང་དུས་སྟོན་རྔམ་བརྗིད་ལྡན་པ་གནང་གི་ཡོད་ཁར། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་གང་ས་ལ་དོ་གལ་ཆེན་པོ་གི་སྒོ་ནས་དུས་ཆེན་སྲུང་བརྩི་གནང་སྲོལ་ཡོད་པས། བཞུགས་སྒར་གྱི་ཉེན་རྟོག་པའི་ཐང་སྟེང་དུ་ཡང་། རྒྱ་གར་ས་གནས་གཞུང་གི་རང་བཙན་དུས་སྟོན་གྱི་གཞུང་འབྲེལ་མཛད་སྒོ་གི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་ཡོད་ཀི། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རི་བོ་དགེ་ལུགས་པའི་སྲོལ་གཏོད་པ་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལོངས་སྐུ་མངོན་དུ་མཛད་ནས་མི་ལོ་600དང་། རྗེ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་མཆོག་གིས་གདན་ས་ཆེན་པོ་སེ་ར་ཐེག་ཆེན་ལ་ཕྱག་བཏབ་ནས་ལོ་600འཁོར་བའི་སེ་ར་ཐེག་ཆེན་ལ་སྦག་ས་རྒྱ་གར་ལྷོ་ཕྱོགས་སུ་གནས་སྤོར་ནས་ལོ་50འཁོར་བ་བཅས་དུས་དྲན་གསུམ་འཛོམས་དང་བསྟུན་ནས། སེར་བྱེས་ཏྲེ་ཧོར་ཁང་ཚན་གྱིས་སྤྱི་ཟླ་8པའི་ཚེས་13ཉིན་གོ་སྒྲིག་གནང་སྟེ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་འདུག། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་ལ་གཟིགས་རོགས། ལོ་འདིའི་ཕྱི་ཚེས་14ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་གྲྭ་ཚང་གི་གཙུག་ལག་ཁང་གི་ནང་དུ། གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་ཡོངས་ནས། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་དགོངས་དགེ་གི་མཚན་མ་མཐའ་དག་བཞེས་ཤིང་། སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྤྱིར་བཏང་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་མཚོན་པ་ཡིན་ན། ད་ང་ཚོ་སེ་ར་བྱེས་ཀྱི་རྒྱ་གར་བཙན་བྱོལ་ལ་ཚུར་བཅར་བྱས། ཨ་ནི་དགའ་ལྡན་གསེར་ཁྲི་ཆེན་པོ་ལ་ཨ་ནི་ཕེབས་མཁན་གྱི་ད་ཐེངས་དང་པོ་སེ་ར་བྱེས་ངོས་ནས་དགའ་ལྡན་ཁྲི་རིན་པོ་ཆེ་འོ་འདུག་སེ་བྱས་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ངོས་ནས་པས་ང་རང་ཚོ་ད་སེ་ར་བྱེས་ངོས་ནས་ཨ་ནི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དེ་ཞེ་པོ་ཅིག་དཔེ་གལ་ཆེན་པོ་རེད། ད་དུང་མཁན་རིན་པོ་ཆེ་མཆོག་གིས་གསུང་ཡ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་རྒྱུའི་གསོལ་འདེབས་ཞུ་རྒྱུ་དེ་ནི་གདུལ་བྱ་རྣམས་ ཚོགས་རླབས་ཆེན་བསགས་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་གནང་གི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ག་དེ་སྐུ་ཚེ་ཞབས་པད་བརྟན་ཡ་དེ་ཧ་ཅང་གལ་ཆེན་པོ་རེད། བླ་མ་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་ཨ་ནི་ཅིག་བཤད་སྒྲུབ་གཉིས་ཀྱི་བསྟན་པ་དེ་ཅིག་འཛིན་སྐྱོང་སྤེལ་གསུམ་གང་གི་སྒོ་ནས་རྒྱས་པོ་ཡོང་དགོས། ད་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་དཔེ་བདེ་སྐྱིད། འཛམ་གླིང་ལ་དཔེ་ཞི་བདེ། འོ་དེའི་ཆ་ནས་ཞེ་དྲག་གི་ད་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་རང་ཚོ་ཡན་ལག་བདུན་ཟེར་བརྩི་ཡ་ཡོད་རེད། ཡན་ལག་བདུན་གྱི་ནང་ནས་ཨ་ནི་ཡན་ལག་བདུན་ནང་ནས་ཨ་ནི་ང་ཚོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ཡན་ལག་བདུན་ནང་གཅིག་རེད། བྱས་ཙང་བླ་མ་ལ་དེ་ནི་ཡང་དང་ཡང་དུ་དཔེ་སྐུ་ཚེ་ཞབས་པད་བརྟན་རོགས་གྱིས་ཟེར་ནས་ཨ་ནི་བརྟན་བཞུགས་ཕུལ་བ་དེ་ཞེ་དྲག་གི་དཔེ་ཚོགས་རླབས་པོ་ཆེ་བསགས་ཡག་གི་སློབ་མའི་ངོས་ནས་ཚོགས་བསགས་ཡག་གི་དཔེ་གལ་ཆེན་པོ་ཞིག་རེད། ད་རིང་རི་བོ་དགེ་ལུགས་པའི་བསྟན་པའི་གསལ་བྱེད་ཤར་བྱང་གི་ཆོས་རྗེ་རྣམ་གཉིས་དབུས་པའི་སེར་བྱེས་གྲྭ་ཚང་གི་འདུས་མང་ཡོངས་དང་། གཞན་ཡང་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་། ས་གནས་བོད་མིའི་ལས་སྣེ་དང་མང་ཚོགས་བཅས་ཚོགས་བཅར་ཞུས་པའི་ཐོག་གཙོ་བོ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། སྐབས་དེར་བརྟན་བཞུགས་ཀྱི་འབུལ་ཚན་ཁག་འབུལ་བའི་མཐའ་མཇུག་ཏུ་ཁྲི་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་མཚམས་སྦྱོར་གྱི་ཚུལ་དུ་སྦེལ་ཀོབ་པའི་ལྷ་མོའི་རྣམ་ཐར་རྒན་བགྲེས་སོང་ཀུན་བདེ་གླིང་ཐུབ་བསྟན་ལགས་ཀྱིས་གོས་དཀར་ཆ་ཚང་མཆོད་དེ་ཁྲི་རིན་པོ་ཆེ་མཆོག་ལ་མཇལ་དར་ཕུལ་གནང་སོང་། སྐབས་དེར་ཁོང་ནས་ཁྲི་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། སྨོན་ལམ་དེ་ག་རེ་རེད་ཟེར་ན། ད་ལྟ་བར་དུ་ཁྲི་རིན་པོ་ཆེ་ངོས་ནས་དེ་ག་ཙམ་ཅིག་ཕ་གི་བཀའ་དྲིན་ཆེན་པོ་ཞིག་གནང་གི་ཡོད་རེད། ད་ཡིན་ནའི་མ་འོངས་པ་ལ་ཡ་ད་ག་ནང་བཞིན་ཅིག་གི་བསྟན་པ་དང་འགྲོ་བ་གང་གི་ཐད་ལ་ཡ་ད་འབུམ་པའི་ཅིག་དེ་འདྲ་ཅིག་སྐུ་མདུན་ཡིད་བཞིན་ནོར་བུ་འདི་མིན་པ་ཅིག་ཁྲི་རིན་པོ་ཆེ་རང་གི་ཐུགས་སྨོན་ཐོག་ནས་ད་ཡག་པོ་ཅིག་ཡོད་པ་ཅིག་ང་རའི་སྨོན་ལམ་དེ་ག་ཡིན། ཁྲི་རིན་པོ་ཆེ་གིས་ད་ག་ནང་བཞིན་གྱི་དེ་རིང་འདི་མ་བཀའ་སློབ་གནང་དེ་ཚོ་ཡག་པོ་ཞེ་པོ་བྱུང་སོང་། ང་དགའ་པོ་ཞེ་དྲག་བྱུང་། འདིའི་ཐོག་ལ་ཡ་ཁྲི་རིན་པོ་ཆེ་ལ་ཡ་སྐུ་ཚེ་རིང་པོ་བཞུགས་རྒྱུ་བའི་ང་སྨོན་ལམ་ཞུ་ཡ་ཡིན། འདི་ལོ་མཉམ་མེད་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བའི་དུས་ཚིགས་འདིར། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་ནང་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཁག་དུ་མ་ཞིག་སྤེལ་ཞུས་པ་ལྟར། སེར་བྱེས་གྲྭ་ཚང་ནས་ཀྱང་བརྟན་བཞུགས་འདི་བཞིན་བསྟར་འབུལ་ཞུས་པ་ཞིག་ཡིན་འདུག་ཅིང་། སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ཕྱི་ལོ་1935་ལོར་བོད་གཙང་ལྷ་རྩེ་ཁུལ་དུ་སྐུ་འཁྲུངས་པ་དང་། རྒྱ་གར་དུ་ཕེབས་རྗེས་ཕྱི་ལོ་1970་ལོ་ནས་བཟུང་། སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་བཞུགས་ཏེ་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་མཛད་ནས། ཕྱི་ལོ་1978་ལོར་ལྷ་རམས་པའི་མཚན་རྟགས་བཞེས་པའི་རྗེས། རིམ་པས་རྒྱུད་གྲྭར་ཞུགས་ནས་མདོ་སྔགས་ཟུང་འབྲེལ་གྱི་གནས་རྣམས་ལ་གསན་བསམ་གནང་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1981་ལོར་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དང་། ཕྱི་ལོ་1984་ལོར་རྒྱུད་སྨད་གྲྭ་ཚང་གི་མཁན་པོ་དང་། དེ་རྗེས་ཕྱི་ལོ་2010་ལོར་བྱང་རྩེ་ཆོས་རྗེར་ཕེབས་གནང་ཡོད་པ་མ་ཟད། ད་དུང་ཕྱི་ལོ་2017་ལོའི་ཟླ་བ་དྲུག་པའི་ཚེས་24་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགའ་ལྡན་ཁྲི་པ་104་པའི་ཕྱག་རྟགས་བཀའ་ཡིག་ཕེབས་པའི་རྗེས། དགའ་ལྡན་ཁྲི་པའི་མཛད་འགན་བཞེས་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཙན་མགོན་རྒྱལ་གཅེས་པ་བ་དཔལ་རིག་འཛིན་དོན་གྲུབ་ཀྱི་རྗེས་དྲན་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། ཁོང་དངོས་འབྲེལ་རྒྱལ་ཞེན་ཅན་ཞིག་ཡིན་པ་གསུངས་གནང་འདུག། ཚེས་15་ཉིན་བཞུགས་སྒར་རྡ་རམ་ས་ལ་རུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་བཙན་མགོན་རྒྱལ་གཅེས་དཔའ་ཤོད་རིག་འཛིན་དོན་གྲུབ་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལུས་རང་སྲོག་བློས་བཏང་ནས་ལོ་60་འཁོར་བར་རྗེས་དྲན་ཚོགས་ཡོད་པ་དང་། སྐབས་དེར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། རིག་འཛིན་དོན་གྲུབ་ལགས་ཀྱིས་རྒྱ་ནག་གི་འཇིགས་སྐུལ་དང་གནོན་ཤུགས་གང་ལ་ཡང་མགོ་བོ་མ་སྒུར་བར་བཞུགས་ཐུབ་པ་དེ། ཆབ་སྲིད་རིག་པའི་ཐོག་ནས་བལྟས་ན་ལྷག་བསམ་རྣམ་དག་གི་རྒྱལ་ཞེན་ཅན་གྱི་མི་སྣ་ཚད་ལྡན་ཞིག་ཡིན་པ་དང་། མཛད་རྗེས་རླབས་ཆེན་ཡིན་པར་བསྔགས་བརྗོད་གནང་འདུག། རྗེས་དྲན་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་སྤྱི་ཟུར་གསེར་རྟ་ཚུལ་ཁྲིམས་འོད་ཟེར་ལགས་ཀྱིས། དཔའ་ཤོད་རིག་འཛིན་དོན་གྲུབ་ལགས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་འཐབ་རྩོད་གནང་སྟེ། མཐར་ཕྱི་ལོ་1959་ལོ་ཟླ་བ་བདུན་པའི་ཚེས་19་ཉིན་ཁོང་དགུང་གྲངས་40་ཕྱེད་ཙམ་ལ་སོན་པའི་སྐབས་སུ་ལུས་སྲོག་བློས་བཏང་གནང་ཡོད་ལུགས་གསུངས་འདུག། དཔའ་ཤོད་རིག་འཛིན་དོན་གྲུབ་ལགས་ནི་སྤྱི་ལོ་1916་ལོ་མགོ་ལོག་དཔའ་ཤོད་གསེར་རྟ་རུ་ཡབ་དཔའ་ཤོད་སྐལ་བཟང་མགོན་པོ་དང་ཡུམ་ཨ་ཏ་གཉིས་ཀྱི་སྲས་སུ་འཁྲུངས་ཡོད་པ་དང་། ཁོང་མགོ་ལོག་གསེར་རྟ་སྡེ་ཁྲི་སྐོར་གཉིས་ལྷག་གི་དཔོན་པོ་ཡིན་པ་དང་། ཕྱི་ལོ་1952་ལོ་རྒྱ་ནག་བཙན་འཛུལ་པས་དཔའ་ཤོད་རིག་འཛིན་དོན་གྲུབ་ལ་ཐུག་འཕྲད་ཀྱིས། རྒྱ་ནག་བོད་དུ་འཛུལ་ན་ཁོང་ལ་ཁེ་ཕན་སྤྲོད་རྒྱུ་ཡིན་པ་སོགས་བཤད་ཡོད་ན་ཡང་། ཁོང་གིས་ངོས་ལེན་མ་གནང་བར་མཐར་རྒྱ་ནག་གི་ཚུར་རྒོལ་བྱས་པར་གདོང་ལེན་གྱིས་དམག་འཁྲུག་ཡུན་རིང་བྱས་ཏེ་སྐུ་སྲོག་ཤོར་ཡོད་པ་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་སྦེལ་ཀོབ་བོད་རིགས་སེར་སྐྱ་མི་མང་རྣམས་ལ་འཇམ་པའི་དབྱངས་ཀྱི་རྗེས་གནང་དང་ཚེ་དབང་བསྩལ་གནང་བའི་རྗེས་སུ་མང་ཚོགས་ལ་བླང་དོར་གྱི་ལམ་སྟོན་གྱི་བཀའ་སློབ་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་བསྒྲུབས་ནས། བོད་མིའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ནུས་པའི་ཐོག་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ལམ་སྟོན་གནང་འདུག། འདིའི་སྐོར་གྱི་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་འདི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་མཉམ་འབྲེལ་ཚོགས་ཁང་གི་ནང་དུ། འཇམ་པའི་དབྱངས་ཀྱི་རྗེས་གནང་དང་གྲུབ་ཆེན་ཐང་སྟོང་རྒྱལ་པོའི་ཚེ་དབང་ལོ་བརྒྱ་མའི་བཀའ་དབང་སྩལ་གནང་གྲུབ་མཚམས་སུ་ཕྱི་ནང་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཐོག་ལམ་སྟོན་གནང་སོང་། ང་ཚོ་ཚང་མ་ལོ་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་ཡི་རྗེས་སུ་འབྲངས་ནས་དེ་ནི། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ། དེ་ནི་ང་ཚོ་ཡ་རབས་སྤྱོད་བཟང་གི་གོམས་གཤིས་བཟང་པོ་དེ་རྒྱུན་མཐུད་ནས་གནས་ཐུབ་པའི་བྱེད་ཡ་གི་ཐབས་ཤེས་བྱེད་ཡ། གི་མཚོན་པའི་མདོར་ན་ང་ཚོ་གི་བོད་མི་རིགས་མཚན་ལ་གུང་བསྟན་ཡོང་ཡ་གི་ཐབས་ལམ་སྒོ་ཀུན་ནས་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཐུགས་མཐུན་འཆམ་མཐུན་ངང་གནས་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དུང་ཡང་སྐབས་དེར་རིན་པོ་ཆེ་མཆོག་གིས་བོད་མི་མི་རབས་རྒན་པ་ཚོས་གཞོན་པ་ཚོར་བོད་པའི་ཆོས་དང་རིག་གཞུང་རྩིས་སྤྲོད་ཀྱིས་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཇགས་ཡོང་ཐབས་སུ་འགན་འཁུར་གྱི་མིག་དཔེ་འདྲེན་ཐུབ་པ་ཞིག་བྱེད་དགོས་པ་ཡང་གསུངས་གནང་སོང་། ང་ཚོ་གི་ཆོས་དང་རིག་གཞུང་ལོ་ངོ་སྟོང་ཕྲག་ལྷག་ཙམ་རིང་གནས་ཐུབ་པ་བྱུང་ཡ་དེ། བླ་མས་སློབ་མ་ལ་རྩིས་སྤྲད། སློབ་མས་སློབ་མ་ལ་རྩིས་སྤྲད། འདུག་སེ་མར་རྩིས་སྤྲད་ནས་མི་རབས་མང་པོ་ཅིག་རིང་ལ་འདུག་སེ་མར་རྩིས་གནང་ནས་ད་ལྟ་བར་དུ་མི་ལོ་སྟོང་ཕྲག་ལྷག་གི་རིང་ལ་གནས་ཐུབ་པ་བྱུང་ཡོད་རེད། ད་དུང་ཡང་མི་ལོ་སྟོང་ཕྲག་ལ་སོགས་པ་དུས་ཡུན་རིང་པོའི་རིང་ལ་གནས་དགོས་པ་ཡིན་ན། ང་ཚོས་གང་ཤེས་པ་དེ་མི་རབས་རྗེས་མ་ལ་མར་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཚང་མས་དེ་ནི་འགན་འཁུར་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཁྲི་འཛིན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་དབུས་སའི་གཞུང་སྤྱི་དང་། ལྷག་པར་དུ་བོད་མི་མང་ཤོས་གནས་ཡུལ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་བཅས་ཀྱི་བཀའ་དྲིན་ལ་བརྟེན་ནས། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུས་མཚོན་པའི་བོད་མི་ཚོར་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་རྗེས་དྲན་གནང་སོང་། སྤྱིར་བཏང་ལོ་འདི་ལ་ང་ཚོ་རྒྱ་གར་འཕགས་པའི་ཡུལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་རྒྱ་གར་ལ་ཐུགས་རྗེ་ཆེ་ཆེ་ཞུའི་མཛད་རིམ་མང་པོ་སྤེལ་དང་སྤེལ་བཞིན་པ་ཆགས་ཀྱི་ཡོད། དེ་ཡིན་དུས་ད་རེས་ཡང་དེ་གོ་སྐབས་འདི་བརྒྱུད་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ལོ་ངོ་60་རང་དབང་ངང་གནས་ཐུབ་པ་བྱུང་བ་དེ་ལ་དེ་ནི་རྒྱ་གར་དབུས་དང་མངའ་སྡེ་གཞུང་ལ་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་མིན་དེང་སྐབས་རྒྱ་གར་ས་གནས་ཁག་ཏུ་ཆར་ཞོད་ཆེ་བ་དང་བསྟུད་མར་བབས་ཏེ། ཆུ་ལོག་རྒྱུག་པའི་དབང་གིས་རྒྱ་གར་ཀར་ནཱ་ཊ་ཀ་དང་ཀེ་ར་ལ་མངའ་སྡེས་མཚོན་པའི་རྒྱ་གར་ས་གནས་ཁག་ཏུ་ཆུ་ལོག་རྒྱུག་པའི་རྐྱེན་གྱིས་ཡུལ་མི་འདས་གྲོངས་སུ་གྱུར་པ་རྣམས་དད་ལྡན་རིམ་བརྒྱུད་ཀྱིས་འབྲས་བུ་བཟང་པོ་ཐོབ་པའི་ཆེད་དུ་ཐུགས་སྨོན་གནང་དགོས་པའི་ལམ་སྟོན་ཡང་གནང་སོང་། དེ་རིང་གི་ཆོས་འབྲེལ་གྱི་མཇུག་དེ་དེ་ཚང་མས་གཤིན་པོ་རྣམས་ལ་དད་ལྡན་རིམ་བརྒྱུད་ཐོབ་ཡ། མདོར་ན་མི་ལུས་བཟང་པོ་ཐོབ་ཡ་གི་མཚོན་པའི་དེ་ནི་འབྲས་བུ་བཟང་པོ་ཐོབ་ཡ་གི་ཆེད་དུ་ཐུགས་སྨོན་གནང་བ་དང་མཉམ་དུ་དེ་ནི་ཚང་མས་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་མཉམ་དུ་གསུང་རོགས་གནང་ཞེས་ནས་ཞུ་ཡ་ཡིན། འདི་ཚེས་12་ཉིན་དཔལ་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ནས་སྦེལ་ཀོབ་ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་དགོན་པའི་ནང་དུ་ཀུན་རིག་གི་ཆོ་ག་དང་། དེ་བཞིན་དད་ལྡན་མང་ཚོགས་ལ་ཀུན་རིག་གི་བཀའ་དབང་སྩལ་གནང་མཛད་རྒྱུས་མཚོན་པའི་རིན་པོ་ཆེ་མཆོག་འདི་ཚེས་6་ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཞབས་སོར་འཁོད་པ་ནས་བཟུང་སྟེ། འདི་ཚེས་13་བར་བཞུགས་ཤག་གི་མཛད་འཆར་ཁག་ལེགས་གྲུབ་ཀྱིས། ཕྱི་ཚེས་14་ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཆིབས་ཞལ་བསྒྱུར་གནང་མཛད་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧོང་ཀོང་ནང་མི་མང་ཁྲི་ཚོ་མང་པོས་རང་དབང་གི་ཆེད་ལས་འགུལ་མཚམས་མ་ཆད་པར་སྤེལ་བཞིན་ཡོད་པའི་སྐབས། རྒྱ་ནག་གིས་ཧོང་ཀོང་གི་ཐག་ཉེ་ས་ནས་དམག་སྦྱོང་བྱས་པར་ཨ་མི་རི་ཀས་སེམས་འཚབ་ཡོད་པ་བསྟན་འདུག་ཧོང་ཀོང་ནང་མི་མང་གིས་རང་དབང་ཆེད་ངོ་རྒོལ་ལས་འགུལ་མུ་མཐུད་དུ་སྤེལ་བཞིན་པའི་སྐབས་འདིར། ཚེས་15་ཉིན་ཧོང་ཀོང་དང་ཐག་ཉེ་བའི་རྒྱ་ནག་གི་ཧྲིན་ཀྲིན་གྲོང་ཁྱེར་ནང་ཡོད་པའི་ལུས་རྩལ་སྦྱོང་བརྡར་ཁང་ཆེན་པོ་ཞིག་གི་ནང་། རྒྱ་ནག་གི་ཉེན་རྟོག་དམག་མི་བརྒྱ་ཕྲག་མང་པོས་དམག་སྦྱོང་བྱས་ཡོད་པ་དང་། རྒྱ་ནག་གིས་ཧོང་ཀོང་གི་ས་མཚམས་སུ་གཞུང་བདག་དམག་དཔུང་ཁྱོན་ཆེ་འགྲེམས་འཇོག་བྱས་ཡོད་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བློ་འཚབ་ཡོད་ལུགས་གསུངས་འདུག་འོན་ཀྱང་ཧོང་ཀོང་ནང་ཡོད་པའི་ནུབ་ཕྱོགས་དང་ཨེ་ཤེ་ཡ་གི་ཕྱི་འབྲེལ་མི་སྣ་ཚོས་གསུངས་པར་གཞིགས་ན། རྒྱ་ནག་ཕྱོགས་ནས་ཉེན་རྟོག་དམག་མི་དང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཧོང་ཀོང་གི་སྲང་ལམ་ནང་འགྲེམས་འཇོག་བྱེད་རྒྱུར་འདོད་པ་མེད་པ་རེད་ཅེས་བརྗོད་འདུག་རྒྱ་ནག་གི་ཧྲིན་ཀྲིན་གྲོང་ཁྱེར་ནང་ཡོད་པའི་ལུས་རྩལ་སྦྱོང་བརྡར་ཁང་དེའི་ནང་དམག་སྦྱོང་བྱེད་བཞིན་པ་དང་། ལུས་རྩལ་སྦྱོང་བརྡར་ཁང་དེའི་རླངས་འཁོར་འཇོག་སའི་ཐང་ཆེན་དུ་ཚོན་མདོག་ནག་པོ་ཡིན་པའི་རྒྱ་ནག་གི་གཞུང་བདག་དམག་དཔུང་གི་རླངས་འཁོར་100་ལྷག་བཞག་ཡོད་པ་དང་། དེའི་ནང་ཁག་ཅིག་དམག་མི་སྐྱེལ་འདྲེན་བྱེད་མཁན་གྱི་རླངས་འཁོར་དང་། ཁག་ཅིག་གོ་མཚོན་ཐོགས་པའི་རླངས་འཁོར། ཡང་ཁག་ཅིག་ཆུ་ཤུགས་ཆེན་པོ་འཕེན་ཐུབ་པ་སོགས་ཡིན་འདུག་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་དམག་མི་ ཧོང་ཀོང་གི་ས་མཚམས་སུ་འདུ་འཛོམས་ཡོང་བཞིན་པར་གནས་ཚུལ་ལ་བློ་འཚབ་ཆེན་པོ་ཡོད་པ་དང་། ཧོང་ཀོང་ས་གནས་སྲིད་གཞུང་གིས་མི་མང་གི་སྨྲ་བརྗོད་རང་དབང་ལ་གུས་བརྩི་བྱེད་དགོས་པ་གསུངས་ཡོད་པ་རེད། འདས་པའི་ཟླ་བ་གཉིས་ལྷག་གི་རིང་ལ། ཧོང་ཀོང་མི་མང་གིས་རང་དབང་ཆེ་ཙམ་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བཞིན་ཡོད་པ་དང་། དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གདོང་ལེན་བྱེད་དགོས་པའི་གནད་དོན་ཆེན་པོ་ཞིག་ཆགས་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་གཞས་པ་གཙང་ངག་དབང་ཚེ་རིང་ལགས་ཀྱིས་བླངས་པའི་གནས་མཇལ་ལ་འགྲོ་ཞེས་པའི་གླུ་གཞས་འདི་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།